དེ་ཙམ་མི་སྐྱེ་བ་ཅིག་རེད་གསུངས་རེད། སྒྲུབ་པའི་གི་གཡོ་ཐབས་ཐམས་ཅད་ནི་ལྷག་ནས་ཕྱི་མ་ངན་སོང་གི་གཏིང་མཐའ་མེད་པའང་། ཕྱི་མ་ཐོག་ནས་ངན་སོང་གསུམ་མ་གཏོགས་འགྲོ་ས་མེད་མཁན་དེ་འདྲའི་རྐྱང་རྐྱང་ལྷག་བསྡད་མཁན་དེ་ཕ་མ་རེད་དུ་ཡོད་རེད་གསུངས་རེད། རང་གི་ཕ་མ་ཟེར། མི་རྟག་པ་ཞིག་བྱས་པ་ཡིན་པས་ན་དེ་ཙམ་དུ་དྲིན་མི་ཆེ་ལ། སྡང་བ་བྱེད་པའི་དགྲ་དང་གནོད་པར་བྱེད་པའི་བགེགས་ཀྱི་དགྲ་བགེགས་རྣམ་པ་གཉིས་ཀྱིས་ནི། ད་གཟུགས་ཅན་གྱི་མི་དང་གཟུགས་མེད་ཀྱི་ལྷ་འདྲེ་སུ་འདྲ་ཅན་གྱི་ཡིན་ན་ཡང་། དགྲ་རང་ལ་ལོག་སྒྲུབ་བྱེད་པ་དང་གནོད་པ་བྱེད་པའི་གི་སྒོ་ནས་དེ་ནི་བཟོད་པ་སྒོམ་བཅུག་གནོད་པ་བྱེད་མཁན་ཅིག་མེད་ན་ནི་བཟོད་པ་སྒོམ་ཐབས་མེད། བཟོད་པ་སྒོམ་བཅུག་མཁན་དེ་ནི་གནོད་པ་བྱེད་མཁན་གྱི་གང་ཟག་དེ་རེད་དུ་ཡོད་རེད་གསུངས་རེད། ཁོས་གནོད་པ་བྱས་པའི་བཀའ་དྲིན་ལ་བརྟེན་ནས་ངས་བཟོད་པ་ཅིག་སྒོམ། བཟོད་པ་སྒོམ་པ་དེ་ལ་བརྟེན་པའི་གི་ཚོགས་བསགས་སྒྲིབ་པ་བྱང་ནས་དེ་ནི་འཁོར་བ་མཐའ་ཅན་དུ་བྱས་ཏེ། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དུ་ཡོངས་སུ་ཟིན་སོང་བ་ཅིག་དེ་འདྲ་རེད་གསུངས་རེད། སྒོམ་པའི་གི་རྟེན་དུ་གྱུར་པ་དང་། རང་ཉིད་གཏན་དུ་འཁོར་བ་ནས་མི་ཐར་བའི་གི་འཆིང་ཐག་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས། ནོར་དང་ནོར་རྫས་ལོངས་སྤྱོད་དཔལ་འབྱོར་ལ་སོགས་པ་ཐམས་ཅད་དང་དབང་མེད་དུ་ནི་འབྲལ་བར་བྱེད་པ་དེ་ནི་སྡང་བ་བྱེད་པའི་དགྲ་གིས་འབྲལ་བར་བྱེད། གནོད་པར་བྱེད་པའི་བགེགས་ཀྱིས་འབྲལ་བར་བྱེད། དེ་དང་འབྲལ་མ་བཅུག་ན་ནི། དེ་ནི་ནོར་ལོངས་སྤྱོད་ལ་ཅི་ཙམ་ཡོད་པ་དེ་ཙམ་གྱིས་ནི་འདོད་ཆགས་ཆེ་རུ། སེར་སྣ་ཆེ་རུ། ཞེ་སྡང་ཆེ་རུ། དེ་ལ་བརྟེན་པའི་གི་ཉོན་མོངས་རང་ངང་ཆེ་དགོས། དེ་ལ་བརྟེན་པའི་གི་མ་འོངས་པའི་གི་ངན་སོང་མུ་མཐའ་མེད་པའི་ཐར་པའི་གི་གོ་སྐབས་མེད་པ་ཅན་གྱི་རྒྱུ་རྫས་དཔལ་འབྱོར་ནོར་སྲུང་ལ་སོགས་པ་འདི་ལ་བརྟེན་ནས་བྱུང་དགོས་པ་ཁོ་ན་རེད། འདི་འཁོར་གསུམ་འཁོར་བའི་མུ་མཐའ་མེད་པར་འཆིང་བྱེད་གྱུར་པའི་རྒྱུ་གི་རྩ་བ་དེ་རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་རང་གི་ཆགས་སྡང་རྨོངས་གསུམ་གྱི་ཡུལ་གྱུར་པ་འདི་ཡིན་ཏེ། དེ་ཐམས་ཅད་བརླག་བྱེད་གྱུར་པ་དང་བཅོམ་བྱེད་དུ་འཕྲོག་མཁན་གྱུར་པ་འདི་སྡང་བ་བྱེད་པའི་དགྲ་རེད། གནོད་པ་བྱེད་པའི་བགེགས་ཁོ་རེད། ཁོ་གིས་དེ་ནི་འཕྲོག་སོང་བའི་བཀའ་དྲིན་ལ་བརྟེན་ནས་རང་གི་ཞེན་པ་ཐམས་ཅད་དུ་བྲལ། ཞེན་པ་བྲལ་བའི་རྒྱུ་མཚན་གྱིས་ངན་སོང་གི་སྡུག་བསྔལ་ཐམས་ཅད་ལ་དེ་བྲལ་དགོས་པ་ཅིག་ཡིན་དུས། འོ་ད་ཕ་མ་ལས་ཀྱང་དགྲ་བགེགས་ཐམས་ཅད་དེ་དེ་ནི་བཀའ་དྲིན་ཆེ་སོང་རྒྱུ་ཅིག་དེ་འདྲ་རེད་གསུངས་རེད། དེ་ཡིན་དུས་བདེན་དགེ་ཀྱང་ནི་བཟོད་པ་སྒོམ་པའི་གི་ཡུལ་དུ་གྱུར་པ་དང་། རྒྱུ་མཚན་དེས་ན་ན་ཚ་དང་ནི་སྡུག་བསྔལ་ཐམས་ཅད་དེ་ཕར་བློས་གཏོང་བར་བྱེད་པ་དེ། དེ་ནི་དགྲ་བགེགས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་དགོས་རེད་གསུངས། གཏོང་བ་ལ་བརྟེན་ནས་ནི་རང་གི་སྔར་བྱས་ཀྱི་ནི་སྡིག་པ་མང་པོ་འབྱུང་བ་དང་། ཁྱད་པར་དུ་རྗེ་བཙུན་མི་ལ་ལྟ་བུ་ཡོང་ན་ཨ་ཁུ་དང་ཨ་ནེ་གཉིས་ཀྱི་ནོར་རྫས་ལོངས་སྤྱོད་ཐམས་ཅད་ནི་འཕྲོག་པའི་རྐྱེན་གྱིས་ཆོས་དང་མཇལ་བ་རེད་གསུངས་རེད། རྗེ་བཙུན་མི་ལ་རས་པ་དང་ཚེ་སྨད་དུ། ནང་གི་ཀློང་ན་འཕུར་ཐུབ་མཁན་ཅན་གྱི་ནི་འབྱུང་བ་ལྔ་ལ་རང་དབང་དུ་ཐོབ་སོང་མཁན་གྱི་རྫོགས་པའི་སངས་རྒྱས་ཀྱི་མཆོག་ཐུན་མོང་གི། མཆོག་ཏུ་ཐུན་མོང་མ་ཡིན་པའི་གི་དངོས་གྲུབ་ཐམས་ཅད་རང་རྒྱུད་ལ་ཚེ་གཅིག་ལུས་ཅན་དུ་ཐོབ་སོང་བ་དེ་སུའི་བཀའ་དྲིན་རེད་ཟེར་ན། ཨ་ཁུ་དང་ཨ་ནེ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་གསུངས་རེད། གལ་སྲིད་ཨ་ཁུ་དང་ཨ་ནེ་གཉིས་པོ་གི་ཁོང་གི་རྒྱུ་རྫས་ནོར་སྤྱོད་ཐམས་ཅད་དེ་འཕྲོག་ནས་ཁོང་ལ་སྡང་བ་བྱེད་པའི་དགྲ་བྱས་མེད། གནོད་པ་བྱེད་པའི་བགེགས་དེ་བྱས་མེད་ན། རྗེ་བཙུན་མི་ལ་རས་པ་ལ་འདི་འདྲའི་ཅིག་གིས་ཅིག་གྲུབ་པ་ཐོབ་པའི་གི་རྟོགས་པ་ཚེ་འདིའི་སྟེང་དུ་རག་རྒྱུ་མེད་པ་100%་རེད། འོ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས། རྗེ་མི་ལ་རས་པའི་མཆོག་ཐུན་མོང་གི་དངོས་གྲུབ་ཚེ་གཅིག་ལུས་གཅིག་ཏུ་རག་སོང་རྒྱུ་དེ་ཡང་ཁོང་ལ་སྡང་བ་བྱེད་པའི་དགྲ་ཨ་ཁུ་དང་གནོད་པ་བྱེད་པའི་བགེགས་ཨ་ནེ་རྣམ་པ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་དེ་ནས་རག་སོང་བ་དཔེ་དེ་དང་མཐུན་པ་ཅན་གྱི་རེད་གསུངས་རེད། དཔེ་དེ་ནང་བཞིན་ཅིག་གི་དཔེ་གཞན་ཅིག་ལ་མཚོན་པ་ན་དགེ་སློང་མ་དཔལ་མོ་ལྟ་བུ་དེ་ནི་ཀླུ་ལྡན་གྱི་ཉིད་ནས་སྤྱན་རས་གཟིགས་ནས་བསྒྲུབས་པས་ན་མཆོག་གི་དངོས་གྲུབ་ཐོབ་པ་སོགས་ནི་ཆོས་དང་མཇལ་བའི་རྒྱུ་བྱས་པས་ཀྱང་དེ་ནི་དྲིན་ཆེ་བ་ཡིན་གསུངས་དུས་ཙ་ནས། དགེ་སློང་མ་དཔལ་མོ་ཟེར་དུས་རྒྱལ་པོ་གི་སྲས་མོ་རེད། རྒྱལ་པོ་གི་སྲས་མོ་གཅིག་མ་གཏོགས་མེད། རྒྱལ་པོ་གི་སྲས་མོ་གི་ནང་ཆེན་པ་དེ། ཆོས་སྒོ་ལ་ཞུགས་ན་ཞུགས་བཅུག་གི་ཡོད་མ་རེད། རྒྱལ་སྲིད་སྐྱོང་དགོས་ཀྱི་རེད་ཟེར་གྱི་ཕ་མ་ཐམས་ཅད་ཀྱི་ཆ་ཡི་ག་འདུག་པའི་སྟེང་དེ་ན་ཀླུ་གི་ན་བཟའ་འདི་ཞུགས་ནས་དེ་ནས་ཀླུ་ནད་ཞུགས། ཀླུ་ནད་ཞུགས་པ་དེ་ལ་བརྟེན་ནས་ལུས་ཁ་མིག་ལུས་ཟུངས་ལ་སོགས་པ་ཐམས་ཅད་ཚང་གི་སྐམ་རྒྱུ་སྐམ། འབུད་རྒྱུ་འབུད། རྫོགས་རྒྱུ་རྫོགས་ནས་མཐར་འཁོར་སོས་ཐབས་རྩ་ནས་མེད་པར་འཆི་བ་ལ་ཐག་ཆོད་འོང་གི་རྗེས་ནས་རྒྱལ་པོ་ཕ་མ་གཉིས་ཀྱིས་འོ་དེ་ནས་རྒྱལ་པོ་བཙུན་མོ་གཉིས་ཀྱིས་འོ་བློས་གཏོང་བྱས་ནས་དེ་ནས་ཆོས་སྒོ་ཁོ་རང་ཡང་ད། སྒྲུབ་རྒྱུ་ཡི་དམ་གྱི་ལྷ་མ་བསྒྲུབས་པ་ན་ད་དེ་ལ་རེ་བ་བརྒྱབ་ན་རྒྱལ་ས་གཅིག་རེད་མ་གཏོགས་ཅིག་གཞན་ད་འཚོ་ཐབས་ཤེས་སུ་དང་ཅིག་གསོན་པོ་བདེ་ཐང་འདྲ་པོ་གཏན་ནས་མེད་པ་ཅིག་གི་ཀླུ་གི་གདོན་ནད་ཆེན་པོ་ཀླུ་ནད་སྟོབས་ཆེན་དེ་འདྲའི་ཅིག་དང་ཚབས་ཆེན་ཅིག་ཟིན་དགོས་པའི་བཀའ་དྲིན་དེ་ལ་བརྟེན་ནས་དེ་ནས་དགེ་སློང་མ་དཔལ་མོ་མོ་རང་ཅིག་དགྲ་འདུལ་རྒྱུ་གཉེན་སྐྱོང་རྒྱུ་རྒྱལ་སྲིད་སྐྱོང་རྒྱུ་ལ་སོགས་པ་ཐམས་ཅད་ཀྱི་བློས་ཐག་ཆོད་ནས་སེམས་ཐག་ཆོད་ནས་སྒྲུབ་རྒྱུ་དང་དྲན་རྒྱུ་དང་ལྷ་སྤྱན་རས་གཟིགས་མ་གཏོགས་མེད་པ་ཅན་གྱི་ཁོ་རང་ཆོས་སྒོར་འཇུག་པའང་དེ་གི་ཀླུ་ནད་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། འཇུག་པ་དེ་ལ་བརྟེན་ནས་ཚེ་དེ་ཉིད་དུ་ལུས་དེ་ཉིད་སྟེང་དུ་སྤྱན་རས་གཟིགས་ཀྱི་དེ་ནས་མ་ཎི་དང་དུང་13ཡོངས་སུ་བཟླས་ནས་མཐར་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་ཡོངས་སུ་ཐོབ་ནས་དེ་ནས་སྤྱན་རས་གཟིགས་ཀྱི་ལུས་གྲིབ་མ་བཞིན་དུ་འབྲང་ཐུབ་མཁན་ཅན་གྱི། སྤྱན་རས་གཟིགས་ཀྱི་སློབ་མར་གྱུར་ཐུབ་པ་གདུལ་བྱ་གྱུར་ཐུབ་པ་དེ་འགྲོ་ན་མཉམ་འགྲོ་འདུག་ན་མཉམ་འདུག་ཟ་ན་མཉམ་ཟ་བྱས་ནས་ཆོས་འཆད་ཉན་བྱེད་པའི་གདུལ་བྱ་འཁོར་དུ་ཚེ་འདི་ཉིད་དུ་ལུས་དེའི་སྟེང་དུ་གྱུར་སོང་བ་ཅན་དེ་ཡང་། ཀླུ་གདུག་པ་ཅན་གྱི་གནོད་པ་གཏོང་བའི་གི་ནད་བཀའ་དྲིན་གྱིས་དེ་ལ་བརྟེན་ནས་དེ་ནི་མཆོག་ཐུན་མོང་གི་དངོས་གྲུབ་ཐོབ་དགོས་པ་དང་། འཕགས་པ་སྤྱན་རས་གཟིགས་ཞལ་གཟིགས་ལུང་བསྟན་གསུང་ཐོས་སྐུ་མཇལ། འོ་དེ་གི་གདུལ་བྱ་དངོས་སུ་གྱུར་དགོས་པ་དེ་འདྲའི་བཀའ་དྲིན་ཅན་དེ་དེ་ལ་བརྟེན་ནས་བྱུང་བ་དཔེ་དེ་དང་མཐུན་པ་ཅན་གྱི་རེད་བསམ། རྒྱལ་བའི་རྒྱུ་ཞེས་པས་ན་དེ་འདྲའི་གི་ཆོས་ཀྱི་ཐོག་ནས་བསམ་གཏོང་དགོས་པ་ཡིན་ན་ཕ་མ་ལས་ཀྱང་གནོད་སྦྱིན་བཀའ་དྲིན་ཆེ་བ་ཅིག་དེ་འདྲའི་རེད་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་པའི་ཞལ་སྔ་ནས་གསུངས་ཏེ། འཚེ་བའི་གཉེན་ནི་ཆོས་དང་འཕྲད་པ་སྟེ། ཐར་ལམ་རྙེད་པ་གནོད་སྦྱིན་བཀའ་དྲིན་ཆེ་གསུངས་རེད། ད་རྒྱལ་པོའི་གི་གནོད་པ་ཡིན་ཀྱང་འདྲ། སུ་གི་བསད་ཅིག་བྱས་པ་ལྟ་བུ་དང་། བསད་ཅིག་གཏུབ་ཅིག་འཕྲོག་ཅིག་བྱས་པ་ལ་བརྟེན་ནས་དེ་ནི་ཁོ་བསད་རྒྱུ་ཅན་དང་གཏུབ་རྒྱུ་ཅན་དང་སྐྲག་ཐིག་ཁོ་ནས་ཐབས་གཞན་མ་རྙེད་ནས་ད་ཆོས་སྒོ་ལ་ཞུགས། དེ་ནི་ཆོས་པ་ཆགས་སོང་གི་དེ་གསུངས་རེད། ཆོས་དང་འཕྲད་སོང་གི་ཐམས་ཅད་དེ། ཆོས་དང་འཕྲད་པའི་བཀའ་དྲིན་ལ་བརྟེན་ནས་ཐར་ལམ་རྙེད་སོང་གི་ཐམས་ཅད་དེ། སུའི་བཀའ་དྲིན་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གྱི་དངོས་གྲུབ་སོགས་ཅི་རྟོགས་པ་རང་རྒྱུད་ལ་ཐོབ་བསྡད་ཡོད་པ་ཐམས་ཅད་གནོད་སྦྱིན་དེ་གི་དགྲ་ཡ་དེ་གི་བཀའ་དྲིན་རེད་གསུངས་ནས། འོ་ཀློང་ཆེན་པས་དེ་འདྲའི་གསུངས་འདུག་གསུངས་རེད། གནོད་སྦྱིན་དགྲ་བགེགས་དགྲ་ཡི་བཀའ་དྲིན་ཅན་རེད་གསུངས་རེད། བཀའ་དྲིན་ཆེ། སྡུག་བསྔལ་ཡིན་ཡང་ཆོས་དང་འཕྲད་པ་བརྟེན། གཏན་བདེ་རྙེད་པས་སྡུག་བསྔལ་བཀའ་དྲིན་ཆེ་གསུངས་རེད། མི་ཁ་ཤས་ཡོད་རེད། ཚེ་སྟོད་གང་ལ་དགྲ་འདུ་འདུ་གཉིས་ཀྱི་འདུ་ཚར་དུས་མེད་པ་འདུ། གཉེན་བྱུང་བྱུང་གཉིས་ཀྱི་ག་ཚོད་བྱུང་ཀྱང་བྱུང་ཚར་དུས་མེད་པ་ཅན་གྱི། དགྲ་འདུ་གཉེན་བྱུང་ཚོང་སོ་ནམ་ག་ཚོད་བྱས་བྱས་ཀྱི་འདུ། མཐའ་ཧག་ཆེ་ཧུ་ཐུག་དགྲ་ག་ཚོད་འདུ་ན་སྡུག་བསྔལ་འབའ་ཞིག་པ། གཉེན་ག་ཚོད་བྱུང་ན་ཡང་སྡུག་བསྔལ་འབའ་ཞིག་པ། ཚོང་དང་སོ་ནམ་ག་ཚོད་ཇི་ལྟར་བྱས་ཀྱང་སྡུག་བསྔལ་དེ་ཙམ་ཆེ་བ་ཅན་གྱི། དེ་འདྲའི་གཅིག་གི་རང་བཞིན་ལ་བརྟེན་ནས་མི་རྒན་ཁ་ཤས་ཡོད་རེད་བ། འཁོར་གསུམ་འཁོར་བ་ཟེར་གྱི་འདི་སྒྲུབ་སྒྲུབ་དགྲ་འདུ་འདུ་གཉིས་ཀྱི་དགྲ་འདུ་ཡ་ལ་ཞེན་ཐག་ཆོད་ནས། ཞེན་པ་གཏིང་ནས་ལོག་ནས་ད་ནས་བཟུང་སྟེ་དགྲ་འདུ་རེ་སྐྱེན་ཟེར་ནས་ཐག་རང་ངོས་ནས་ཆོད་འགྲོ་རྒྱུ་ཅན། ད་ནས་བཟུང་སྟེ་གཉེན་བྱུང་བྱུང་གཉིས་ཀྱི་ཧུ་ཐུག་ག་གེ་ཟས་ཐང་ཆད་ནས་ད་ནས་བཟུང་སྟེ་གཉེན་བྱུང་རེ་སྐྱེན་བསམ་པའི་ཐག་རང་ངོས་ནས་ཆོད་འགྲོ་རྒྱུ་ཅན་གྱི། ཚོང་སོ་ནམ་བྱས་བྱས་གཉིས་ཀྱི་ཡིད་ཐང་སེམས་ནས་ཆོད་དེ་ད་ནས་བཟུང་སྟེ་ཚོང་སོ་ནམ་བྱེད་རེ་བསམ་པའི་བྱེད་རེ་ཚོང་ཟེར་སྨོན་ལམ་བཏབ་ནས་དེ་ནས་བུད་འགྲོ་རྒྱུ་དེ་ནི་མཐའ་མ་རེ་སྐྱོ་ས་དང་བློ་རྩེ་གཏོད་འདུན་མ་སྐྱོ་ས་དེ་དམ་པའི་ཆོས་མ་གཏོགས་མེད་མཁན་གྱི་རང་བཞིན་གྱི་འཁོར་འདས་རང་བཞིན་ཞེས་གསུང་རྒྱུ་ཅན་དེ་འདྲའི་གང་ཟག་མང་པོ་ཅིག་ཡོད་རེད་བ་གསུངས་རེད། དེ་འདྲའི་གི་སྡུག་བསྔལ་མང་པོ་ཅིག་གི་རང་རྒྱུད་ལ་ཐོབ་པའི་སྡུག་བསྔལ་མྱོང་མྱོང་གཉིས་ཀྱི་ཡིད་ཐང་ཆད་ནས་དམ་པའི་ཆོས་དང་འཕྲད། དམ་པའི་ཆོས་དང་འཕྲད་པ་དེ་ལ་བརྟེན་ནས་ཚེ་གཅིག་ལུས་གཅིག་གི་སྟེང་དུ་དོན་ཡོད་པ་ཅིག་དང་སྙིང་པོ་ཡོད་པ་ཅིག་དམ་པའི་ཆོས་ཀྱི་བཀའ་དྲིན་ཇི་ལྟར་བྱུང་ཚད་ཐམས་ཅད་ཁྱོད་སྡུག་བསྔལ་བཀའ་དྲིན་ཆེ་གསུང་རྒྱུ་ཅིག་རེད། ཁྱོད་སྡུག་བསྔལ་རྣམ་སྨིན་ཟད་དུ་མེད་པ་དང་། བཟོད་དུ་མེད་པ་ཅིག་བཟོད་གླགས་མེད་པའི་སྡུག་བསྔལ་ཅིག་ཁྱོད་ལ་འཕྲད་མེད་ན་ཁྱོད་འཁོར་གསུམ་འཁོར་བ་འདིར་ཞེན་པ་ལོག་རྒྱུ་དང་དེ་ལ་ལོག་པ་དེ་ལ་མ་བརྟེན་ན། དམ་པའི་ཆོས་བསླུ་བ་མེད་པ་དང་གཙང་མ་གཙང་དག་ཅིག་སྒྲུབ་པ་བྱེད་པའི་གོ་སྐབས་དེ་ཁྱོད་ཚེ་འདི་ལ་བྱུང་རྒྱུ་མེད་པ་100%ཡིན་དུས་ཙང་ནས། དེ་ནི་སྡུག་བསྔལ་བཀའ་དྲིན་ཆེ་གསུང་རྒྱུ་རེད་གསུངས། ཀློང་ཆེན་པ་གིས་དེ་འདྲའི་གསུངས་འདུག་གསུངས་པ་རེད། མི་མིན་གནོད་པས་ཆོས་དང་འཕྲད་པ་སྟེ། འཇིགས་མེད་རྙེད་པས་ན་དེ་ནི་འདྲེ་གདོན་བཀའ་དྲིན་ཆེ་གསུངས་པ་རེད། ཡང་མི་རྩ་ནས་མི་དགའ་བའི་ལྷ་འདྲེ་གདུག་པ་ཅན་གྱི་གནོད་པ་རྐྱང་རྐྱང་བྱས་ནས། དེ་ནས་ཅིག་ཚེ་བཅད་པའི་དུས་སུ་ལ་སྐྱིད་པོ་ཉི་མ་གཅིག་ཀྱང་མ་བྱུང་པ། བདེ་པོ་དང་དེ་ལོ་ཟླ་ཁ་གང་པོ་ཅན་གྱི་མ་བྱུང་པ། མི་མ་ཡིན་པའི་གི་གར་ཟེར་ལྷ་འདྲེ་གདོན་གྱི་གདུག་པ་ཅན་གྱི་གནོད་པ་རྐྱང་རྐྱང་བྱས། ལྷ་སྲིན་གདུག་པ་ཅན་གནོད་པ་བྱས། ད་དེ་ལ་སྐྱབས་ཐབས་སྐྱོབ་ཐབས་གང་ཡོད་རེད་ཟེར་ནས་ལུང་བསྟན་ཞུས། མོ་བཏབ་རྩིས་བཀོད་མཐའ་ཐག་བཅད་ས་དེ་དམ་པའི་ཆོས་མ་གཏོགས་མི་འདུག་ཟེར་ནས་ཡི་དམ་གཅིག་ལ་རྒྱབ་བརྟེན་ནས། རྒྱབ་རྟེན་ཡི་དམ་རིན་པོ་ཆེ་གྱིས་བྱས་ནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་ཆོས་དམ་པའི་ཚུལ་བཞིན་དུ་བསྒྲུབས་ན། གདོན་བགེགས་རྒྱལ་སྲིན་ལ་སོགས་པའི་གི་འདྲེ་གདོན་ཐམས་ཅད་ལ་དེ་ནས་སྐྱབས་ཐུབ་གི། དེ་མ་གཏོགས་སྐྱབས་ཐབས་མི་འདུག་ཟེར་བའི་དཀའ་ངལ་ཁྱད་པར་ཅན་གྱི་འཕྲད་པ་ལ་བརྟེན་ནས་དམ་པའི་ཆོས་སྒོ་ལ་འཇུག་དགོས་མཁན་དེ་འདྲའི་མང་དག་ཅིག་ཡོད་རེད། དེ་སོགས་ཐམས་ཅད་མདོར་ན་འདྲེ་གདོན་ཐམས་ཅད་བཀའ་དྲིན་ཆེ་གསུངས་པ་རེད་མ་གཏོགས་འདྲེ་གདོན་གྱིས་ཁྱོད་ལ་བར་དུ་གཅོད་མེད་ན། ཁྱོད་དམ་པའི་ཆོས་དང་འཕྲད་མི་འཕྲད་པ་དེ་100%ཁྱོད་ཆོས་སྒོ་ལ་མི་འཇུག་པ་100%རེད་གསུངས། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་འདྲེ་གདོན་བཀའ་དྲིན་ཆེ་གསུངས་པ་རེད། མི་སོགས་སྡང་བས་ཆོས་དང་འཕྲད་པ་སྟེ། ཕན་བདེ་རྙེད་པས་ནི་སྡང་བྱེད་བཀའ་དྲིན་ཆེ་གསུངས་རེད། ཡང་མི་ཁ་ཤས་ཀྱིས་མི་གིས་མི་ལ་བརྙས་བཅོས་བྱས་ནས་ད་ག་དུས་ཡིན་ན་ཡང་། ཁ་ལན་དང་དགྲ་ལན་ལ་སོགས་པ་དེ་འདྲའི་ཅིག་གི་རྒྱུ་རྐྱེན་བྱས་པ་ལ་བརྟེན་ནས་ཚེ་ཤོར་གྱི་སྲོག་འཕྲོག་གི་རྒྱུ་རྫས་དཔལ་འབྱོར་འཕྲོག་གི་ལ་སོགས་པ་དེ་འདྲའི་རང་བྱས་ནས། ད་སེམས་ཁྲལ་གཉིས་ཀྱི་དཀའ་ངལ་དེ་ལ་སྐྱོབ་པ་བྱེད་པའི་ཐབས་གང་དྲག་ཟེར་དུས་ད་ཆོས་སྒོ་ལ་འཇུག་རབ་ཏུ་བྱུང་། དམ་པའི་ཆོས་སྒྲུབ་མཁན་གྱི་ཆོས་པ་ཅིག་བྱས་ན་དེ་ནི་གནོད་པ་ཐམས་ཅད་ལས་དྲག་གི་རེད་ཟེར་བ་ལྟ་བུ་དེ་འདྲའི་རྒྱུ་རྐྱེན་འཕྲད་པ་ལ་བྱས་པ་དང་མི་གི་དཀའ་ངལ་སྤྲད་པ་ལ་བརྟེན་ནས་དེ་ནི་ཆོས་སྒོ་འཇུག་ཆོས་སྒོ་འཇུག་པ་ལ་བརྟེན་ནས་དམ་པའི་ཆོས་ཀྱི་ཚེ་འདི་ལ་སྐྱིད་པ་དང་ཚེ་ཕྱི་མའི་གི་བདེ་ལམ་སོགས་པ་ཇི་ལྟར་རྙེད་ཚད་ཐམས་ཅད་ཁྱོད་གནོད་སྦྱིན་གནོད་མཁན་གྱུར་པའི་དགྲ་བོ་མི་གཅིག་བཀའ་དྲིན་རེད་གསུངས་ནས་དེ་འདྲའི་གསུངས་འདུག་གསུངས་རེད། སྡང་བྱེད་བཀའ་དྲིན་ཆེ་གསུངས་རེད། རྐྱེན་ངན་དྲག་པོས་ཆོས་དང་འཕྲད་པ་སྟེ། འགྱུར་མེད་ལམ་རྙེད། རྐྱེན་ངན་བཀའ་དྲིན་ཆེ་གསུངས་དུས་རྐྱེན་ངན་པ་དེ་འདྲའི་རྐྱེན་དེ་གཅིག་བསམ་རྒྱུ་དེ་བཟང་པོ་ཅིག་མ་གཏོགས་མ་བསམ་ཅིག་སྡུག་རྒྱུ་དང་མྱོང་རྒྱུ་དེ་སྡུག་བསྔལ་འབའ་ཞིག་པ་དེ་རྐྱེན་ངན་འབའ་ཞིག་པ་མ་གཏོགས་འཕྲད་རྒྱུ་མེད་པ་མྱོང་རྒྱུ་མེད་པ་དེ་འདྲའི་ཅིག་འཕྲལ་འཕྲལ་གཉིས་ཀྱི་ནི་མཐའ་གྲོལ་ཏེ་ཆོས་སྒོ་ལ་ཞུགས། ཆོས་སྒོ་ཞུགས་པ་དེ་ལ་བརྟེན་ནས་ཡང་དག་པའི་གི་ཐར་པ་དང་ཐམས་ཅད་མཁྱེན་པ་གང་རུང་ཐ་མ་ངན་སོང་གསུམ་པོ་སྤངས་ཏེ་བདེ་འགྲོ་གི་ལམ་རྙེད་དགོས་པ་ཚུན་ཆད་ནས་བཟུང་སྟེ་ལ། དེ་འདྲའི་རྐྱེན་ངན་པ་དེ་ལ་བརྟེན་ནས་དེའི་བཀའ་དྲིན་ལ་བརྟེན་ནས་ཁྱོད་ལ་རག་དགོས་པ་དང་ཐོབ་དགོས་པ་ཅན་གྱི་ཡིན་དུས་ཙང་ནས་དེ་ནི་རྐྱེན་ངན་ཐམས་ཅད་གྲོགས་སུ་འཆར་གསུངས་པ་ཅན་གྱི་བཀའ་དྲིན་རེད་གསུངས་པ་རེད། བཀའ་དྲིན་ཆེ། གཞན་གྱིས་བསྐུར་བའི་ཆོས་དང་འཕྲད་པ་དེ་སྙིང་པོའི་དོན་ཉིད་བསྐུར་མཁན་བཀའ་དྲིན་ཆེ་གསུངས་ཏེ། ཡང་ཁ་ཤས་ཕ་ཡིས་བསྐུར་མ་གིས་བསྐུར་དགེ་རྒན་གྱིས་བསྐུར་དེ་འདྲའི་བསྐུལ་མ་བྱས་པ་ལ་བརྟེན་ནས་དམ་པའི་ཆོས་དང་འཕྲད་གསུང་གི་དེ་དམ་པའི་ཆོས་དང་འཕྲད། དམ་པའི་ཆོས་དང་འཕྲད་པ་ལ་བརྟེན་ནས་དམ་པའི་ཆོས་ཀྱི་སྙིང་པོ་ཇི་ལྟ་བུ་རྙེད་དུ་ཡོད་པ་ནི་མཁས་དང་གྲུབ་པའི་གི་རྟོགས་པ་སོགས་ཇི་ལྟར་རྙེད་ཚད་ཐམས་ཅད་དེ་བསྐུར་མཁན་དེ་བཀའ་དྲིན་ཆེ་བ་ཅན་གྱི་དེ་དུ་ཡིན། དེ་ཡིན་གསུངས་པ་རེད། བསྐུར་མཁན་བཀའ་དྲིན་ཆེ་གསུངས་རེད། མཉམ་དུ་དྲན་བཟོ་དགེ་བ་དེ་ལ་བསྔོས་གསུངས་པ་ཅན་གྱི་ཀློང་ཆེན་པས་གསུངས་དུས་ཙམ་མདོར་ན་ཆོས་ཀྱི་གདོན་བགེགས་རྒྱལ་བསེན་གྱི་གནོད་པ་བྱས་ནས་ཆོས་དང་འཕྲད་གསུང་མཁན་ཡིན་ནའང་འདྲ། དགྲ་བགེགས་རྐྱེན་བགེགས་ལ་སོགས་པ་ཐམས་ཅད་མི་དང་ལྷ་ལ་སོགས་པ་ཐམས་ཅད་ཀྱིས་ཆོས་བྱེད་མཁན་ཡིན་ན་འདྲ། འོ་ཁྱོད་ལ་དེ་ནས་བསྐུར་མཁན་གྱི་ཕ་བཀའ་དྲིན་ཆེ་དང་མ་བཀའ་དྲིན་ཆེ་ཁུ་བོ་བཀའ་དྲིན་ཆེ་ལ་སོགས་པ་ཐམས་ཅད་ཀྱིས་ཆོས་སྒོ་ལ་བསྐུར་ནས་དེ་རྩོད་གསུངས་པའི་ཅན་གྱི་དེ་འདྲའི་བཀའ་དྲིན་རེད། མདོར་ན་ཁྱོད་ཀྱིས་ཅི་ཉན་དེ་ཡོད་ཁྱོད་ཅི་ཐོབ་ཚད་ཐམས་ཅད་དེ་བསྐུར་མཁན་དེ་རྣམས་ཐམས་ཅད་དེ་གནོད་མཁན་གདོན་བགེགས་ལ་སོགས་པ་དེ་རྣམས་ཀྱི་བཀའ་དྲིན་ཡིན་པ་ཡིན་དུས་ཙང་ནས་དེ་རྣམས་དང་མཉམ་མཉམ་ཁ་ལ་དྲིན་དྲན་པ་ཅན་གྱི་དྲིན་མ་བརྗེད་པའི་སྒོ་ནས་དགེ་བ་དེ་སོགས་ལ་མཉམ་དུ་བསྔོས་གསུངས་པ་རེད། ཞེས་གསུངས་པ་ལྟར་ཡིན་པས་ན། ཚེ་འདི་ནི་བཀའ་དྲིན་ཆེ་བ་དང་ནི་ཚེ་རབས་སྔ་མའི་གི་ཕ་མའང་ཡིན་པས་ན་གལ་ཆེ་བ་ཡིན་ནོ་གསུངས། གདོན་བགེགས་རྒྱལ་བསེན་རང་གི་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་ཐམས་ཅད་རང་ལས་དེ་ནི་གལ་ཆེ་བའི་ཚུལ་དུ་བྱས་ནས་ཕྱག་ཕུལ་ན་རང་གི་མདུན་དེ་ན་ལ་བཞག་དགོས་རྒྱུ་ཅིག་སྐྱབས་འགྲོ་དགའ་ན་ཡང་མདུན་དེ་ན་ལ་བཞག་དགོས་པའི་རྒྱུ་མཚན་དེ། འོ་ད། ཆོས་ཀྱི་ཐད་ནས་བསམ་བློ་གཏོང་དགོས་པ་ཡིན་ན་རང་གི་ད་ལྟའི་ཕ་མ་ཐམས་ཅད་ལས་བཀའ་དྲིན་ཆེ་བ་ཡིན་པ་དང་། མ་ཟད་པ་དགྲ་བགེགས་གདོན་བགེགས་ལ་སོགས་པ་དང་དགྲ་གདོན་འཇིགས་གསུམ་ལ་སོགས་པ་སུ་ཡོད་ཚད་ཐམས་ཅད་ཚེ་རབས་སྔ་མ་རྣམས་སུ་རང་གི་ཕ་མ་ཡང་ལན་གྲངས་བསམ་གྱིས་མི་ཁྱབ་པ་བྱས་ཚར་རྒྱུ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ལྟ་བུ་ཅན་གྱི་ཡིན་པས་ཡིན་དུས་ཙང་ནས་རྒྱུ་མཚན་དེ་ལ་བརྟེན་ནས་རང་ལས་ཀྱང་གལ་ཆེ་བའི་ཚུལ་དུ་བྱས་ནས་དེ་ནས་ཕྱག་འཚལ་དུས་ཡིན་ན་འདྲ་སྒྲུབ་པ་རྒྱས་དུས་ཡིན་ན་འདྲ་སེམས་ཀྱི་རྣམ་རྟོག་སྒོ་དེ་འདྲ་བྱས་ནས་དེ་ནས་དམིགས་པ་བཟུང་ནས་སྒོམ་དགོས་རྒྱུ་ཅིག་དེ་འདྲ་རེད་གསུངས་རེད། ད་དེ་འདྲའི་བྱས་ནས་དེ་ནས་སྐྱབས་འགྲོ་དེ་ད་ཆུ་ཚོད་རེ་རེ་གཉིས་རེ་ལ་སོགས་པ་དང་ཉི་མ་རེ་རེ་ལ་ཐུན་བཞི་བྱས་ནས་ཉི་མ་ཐམས་ཅད་དེའི་སྟེང་དུ་ཤེས་དགོས་པ་ཚེ་ལུས་ཐམས་ཅད་དེའི་སྟེང་དུ་ཤེས་དགོས་མི་ཅིག་སྐྱབས་འགྲོ་འདི་ཁོ་ན་ཉམས་ལེན་བྱེད་བསྡད་མཁན་ཡིན་ཀྱང་འདྲ་སྟེ་མདོར་ན་ཉི་མ་རེ་རེར་ཐུན་བཞི་རེ་མར་བསྡུ་གི་ཡོད་ན་འདྲ་ཐེངས་རེ་རེ་བསྡུ་གི་ཡོད་ན་བསྡུ་བའི་སྐབས་སུ་ད་བསྡུ་སྟངས་ག་འདྲ་ཞིག་བསྡུ་དགོས་རེད་གསུངས་ན་ལྷ་ཡེ་ཤེས་སེམས་དཔའི་གི་བསྐྱེད་རིམ་དེ་དང་བདག་དམ་ཚིག་སེམས་དཔའ་ཐམས་ཅད་ཤེས་དགོས་པ་ཐམས་ཅད་ད་དེ་ན་རང་གཡུག་ནས་དེ་ན་ཧར་རྒྱུག་ཞིག་འགྲོ་ན་འགྲིག་གི་ཡོད་མ་རེད་བ། ཡར་ལ་ཡང་ཅིག་རྡོ་ས་ཕག་བརྩིགས་པ་ནང་བཞིན་བྱས་ནས་རིམ་པ་བཞིན་དུ་དམིགས་པ་གསལ་བཏབ་རྒྱུ་ཡོད་དུས་ད་དེ་དག་ཐམས་ཅད་ཚར་བའི་དུས་སུ་རན་པའི་དུས་སུ་མར་བསྡུ་རིམ་བྱེད་དགོས་ཀྱི་ཡོད་རེད། དེ་ཐུན་བསྡུ་འོང་དུས་ག་ལ་བསྡུ་བའི་ཚེ་ན་བསྡུ་རིམ་བྱེད་སྟངས་ག་འདྲ་རེད་ཟེར་ན་གསུངས་རེད། ད་ཐུན་བསྡུ་བའི་ཚེ་ན་རང་གི་མོས་གུས་དུང་དུང་བ་བྱས་པའི་རྐྱེན་གྱིས་སྐྱབས་ཡུལ་ལྷ་ཚོགས་རྣམས་ཀྱི་སྐུ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་གསུངས་མདུན་གྱི་ནམ་མཁའ་ད། དཀོན་མཆོག་གསུམ་གྱི་བདེ་གཤེགས་རྩ་བ་གསུམ་རྩ་རླུང་ཐིག་ལེ་རང་གི་བྱང་ཆུབ་ངོ་བོ་རང་གི་ཐུགས་ཀྱི་དཀྱིལ་འཁོར་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་གང་ནས་དམིགས་དགོས་ཡོད་རེད་བ། དེ་དམིགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ལས་འོད་ཟེར་བསམ་གྱིས་མི་ཁྱབ་པ་ལ་སོགས། སྐྱབས་ཡུལ་ཚོགས་རྣམས་ལས་འོད་ཟེར་དཔག་ཏུ་མེད་པ་མར་འཕྲོས། བདག་དང་མཐའ་ཡས་པའི་རང་བཞིན་སེམས་ཅན་ཐམས་ཅད་གསུངས་ཏེ་ད་སེམས་ཅན་ཐམས་ཅད་ནང་གི་ས་གཞི་ཐམས་ཅད་ཡོངས་སུ་ཁེངས་ནས་འདི་ལ་འདུས་ཏེ་ཡོད་རེད་བ། དེ་འདུས་པ་ཤེས་དགོས་པ་ཐམས་ཅད་ལུས་ངག་ཡིད་གསུམ་ལ་ཕོག་ནས། རང་བཞིན་སེམས་ཅན་ཐམས་ཅད་ལ་འོད་ཟེར་ཐམས་ཅད་མར་ཕོག་པས་ན་རང་བཞིན་སེམས་ཅན་ཐམས་ཅད་བྱ་བྱིའུ་འུར་རྡོས་དཀྲོགས་པ་ལྟར་དུ་འུར་དིར་གྱིས་འཕུར་ཏེ། དེ་ནས་སྐྱབས་ཡུལ་ལྷ་ཚོགས་ཐམས་ཅད་ལ་ཡར་ཐིམ་སྟེ་བསམ་པ་ལྟ་བུ་དེ་འདྲའི་བྱེད་དགོས་ཀྱི་དམིགས་དགོས་ཀྱི་རེད་གསུངས་རེད། ད་སྐྱབས་ཡུལ་གྱི་མདུན་གྱི་ནང་གི་ལྷ་ཚོགས་ཐམས་ཅད་ནས་འོད་ཟེར་དཔག་ཏུ་མེད་པ་སྐུ་གསུང་ཐུགས་ལས་འོད་ཟེར་དཀར་དམར་མཐིང་གསུམ་ལ་སོགས་པ་དང་དཀར་སེར་དམར་ལྗང་གི་འོད་ཟེར་ཁ་དོག་ལྔ་ལྡན་ཅན་གྱི་དེ་འདྲ་ལ་སོགས་པ་གི་ཡེ་ཤེས་ཀྱི་སྐུ་ལས་ཡེ་ཤེས་ཀྱི་སྐུ་རང་མདངས་འོད་ལྔ་ལ་སོགས་པ་ཐམས་ཅད་མར་འཕྲོས། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་གནས་གསུམ་དང་གནས་ལྔ་ལ་སོགས་པ་ཐམས་ཅད་ལ་ཕོག། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ལུས་དང་ངག་དང་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་དང་དེ་ནི་མཚམས་མེད་པ་ལྔ་ལ་སོགས་པ་བྱས་དགོས་ཚིག་སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་དེ་བ་མོ་ལ་ཉི་ཟེར་ཕོག་པ་ལྟ་བུ། ལྷག་མེད་དུ་ཡོངས་སུ་སྦྱངས་ཏེ་རྩ་མེད་གཙང་དག་བྱས། དེ་རྩ་མེད་གཙང་དག་བྱས་ཚར་བའི་གི་འོད་ཐམས་ཅད་དང་མཉམ་དུ་ལ་དེ་ནི་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་འོད་དཀར་སེར་དམར་ལྗང་གི་རང་བཞིན་དུ་གྱུར། འོད་དཀར་སེར་དམར་ལྗང་ཐམས་ཅད་དེ་ནི་ཕར་ཐིམ་འགྲོ་དུས་གང་ལ་རྒྱལ་བའི་ལྷ་ཚོགས་ཐམས་ཅད་ཀྱི་ལུས་སྐུ་གསུང་ཐུགས་གསུམ་པོ་ཐམས་ཅད་ལ་དེ་ནི་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་འོད་དང་མཉམ་དུ་ལ་རྒྱལ་བའི་སྐུ་གསུང་ཐམས་ཅད་ཐུགས་དུ་རང་བཞིན་ཕར་ཐིམ་ཚར། ཐིམ་ཚར་སོང་ན་ད་སངས་རྒྱས་མ་ས་པ་གྲུབ་པ་ཐོབ་མ་སོང་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ལུས་ནི་སྤྲུལ་སྐུའི་ངོ་བོ་ལ་སོང་བྱང་ཆུབ་མ་ས་པ་མེད་པ་ཅན་གྱི་ ཀྱི་ངག་ཐམས་ཅད་ནི་ལོངས་སྐུ་སངས་རྒྱས་སངས་རྒྱས་མ་ཟད་པ་མེད་པ་ཅིང་། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཐུགས་དང་ཡིད་ཟེར་མཁན་དེ་དག་ཐམས་ཅད་ནི་རྒྱལ་བ་ཆོས་ཀྱི་སྐུ་ཡི་ངོ་བོ་ལ་བྱང་ཆུབ་མ་ཟད་པ་སྟེ་ཀྱང་མ་ལུས་མི་ལུས་ལུས་པ་མེད་པ་ཅན་གྱི་བྱང་ཆུབ་ཚར་ཡིན། སངས་རྒྱས་ཐོབ་ཚར་ཡིན། རྒྱལ་བ་སྐུ་གསུམ་པོ་ཐམས་ཅད་རང་བཞིན་ལ་འགྱུར་ཚར་བ་ཡིན་བསམ་པ་དེ་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ལུས་ངག་ཡིད་གསུམ་སྒོ་གསུམ་པོ་ཐམས་ཅད་དེ་རྒྱལ་བའི་སྐུ་གསུང་ཐུགས་དང་རྒྱལ་བ་སྐུ་གསུམ་གྱི་རང་བཞིན་དུ་གྱུར་ཚར་བ་ཅན་གྱི་ཡིན་ཚུལ་དེ་འདྲའི་ཅིག་ནི་དམིགས་པ་ཞེས་གསུངས་རེ་དཔག་ཏུ་མེད་པ་འདྲེན་པ་ཐིམ་སྟེ་བསམ། དེ་ནི་དེ་ཐིམ་ཚར་བའི་གི་མཐའ་ལ། བདག་སྐྱབས་ཡུལ་གྱུར་དགོས་པའི་ཁ་ཚོན་གོང་ནས་ད་བླ་མ་དང་ཡི་དམ་མཁའ་འགྲོ་རྩ་བ་གསུམ་ཕྱི་ལྟར་ན་ཡ་དཀོན་མཆོག་གསུམ་ནང་ལྟར་ན་རྩ་བ་གསུམ་གསང་བ་ལྟར་ན་དེ་ནི་ཡ་རྒྱལ་བ་སྐུ་གསུམ་གྱི་ཚད་ཐམས་ཅད་དུ་མདུན་གྱི་ནམ་མཁའི་མདུན་ལ་སྤུངས་ནས་བསྡད་ཡོད་པ་མ་སོང་བ་མེད་པ་མ་འདུས་པ་མེད་པ་འདི་ལ་འདུས་ཏེ་ཡོད་པ་ཐམས་ཅད་མཐའ་ནས་ཡང་རིམ་པ་བཞིན་དུ་འོད་ཀྱི་ཚུལ་དུ་གྱུར་ནས་སྐྱབས་ཡུལ་ལྷ་ཚོགས་རྣམས་ཀྱང་མཐའ་ནས་རིམ་པ་བཞིན་དུ་འོད་དུ་གྱུར་ནས་དབུས་ཀྱི་བླ་མ། ད་གུ་རུ་པདྨ་འབྱུང་གནས་ཡབ་ཡུམ་རིག་འཛིན་འདུས་པ་ཟེར་རྒྱུ་ཅིག་ཡབ་ཡུམ་གཉིས་ཀྱི་སྐུ་གསུང་ཐུགས་སུ་ཕར་ཐིམ་ནས་གཞན་དག་ཐམས་ཅད་ཚང་མ་འོད་ཀྱི་རང་བཞིན་བྱས་ནས་ཁོང་གི་བླ་མ་གཙོ་བོ་ཡབ་ཡུམ་གཉིས་ཀྱི་སྐུ་གསུང་ཐུགས་སུ་ཐིམ། དེ་ཡང་སྤྱི་བོའི་གི་ཐོག་ཚད་ཀྱི་ནི་ལྷ་ཚོགས་ཐམས་ཅད་ཀྱང་བླ་མ་པདྨ་འབྱུང་གནས་ཡབ་ཡུམ་གྱི་སྐུ་ལ་ཕར་ཐིམ། བླ་མ་ཡང་མཐར་བླ་མ་ཡབ་ཡུམ་གཉིས་པོ་དེ་ཡང་འོད་དུ་ཞུ་ནས་འོད་གཅིག་གི་གོང་བུ་དུ་གྱུར། དེ་ནས་ཀྱི་འོད་གོང་བུ་དེ་དག་ཐམས་ཅད་མཐའ་མི་དམིགས་པ་སྤྲོས་པ་ཀུན་ཏུ་བྲལ་བའི་གི་དབྱིངས་སྟོང་པ་ཉིད་ཀྱི་ཟབ་གསལ་གཉིས་སུ་མེད་པའི་གདོད་མའི་མགོན་པོ་ཆོས་ཀྱི་སྐུ་ཡི་རང་བཞིན་རང་ཡིན་པ་དེ་ལ་བལྟས་ནས། དེ་ནས་ཆོས་སྐུ་སྤྲོས་བྲལ་གདོད་མའི་གི་ངང་ལ་སེམས་རྣམ་རྟོག་གི་འཕྲོ་འདུ་ཐམས་ཅད་དུ་བྲལ་བ་ཐེ་ཚོམ་དང་དེ་ནས་ཡ། བཟོ་བཅོས་བསྐྱར་བཅོས་ལ་སོགས་པའི་གི་རྣམ་རྟོག་ངན་པ་གང་གིས་ཡང་མ་བསླད་པ་ཅན་གྱི་དེ་ནི་སྤྲོས་པ་ཀུན་ཏུ་བྲལ་བའི་བདག་དང་མཐའ་ཡས་པའི་སངས་རྒྱས་ཐམས་ཅད་འོད་དུ་ཞུ་ནས། ཡུལ་གྱི་ལྷ་ཚོགས་ཐམས་ཅད་ཀྱི་སྐུ་གསུང་ཐུགས་སུ་གྱུར་ཚར་བ། སྐུ་གསུང་ཐུགས་ཡོན་ཚད་ཐམས་ཅད་ཚང་མ་ནི་བླ་མ་ཡབ་ཡུམ་གཉིས་སྐུ་གསུང་ཐུགས་སུ་ཐིམ་ཚར་བ་རེད། བླ་མ་སྐུ་གསུང་ཐུགས་ཐམས་ཅད་དང་འོད་ཀྱི་གོང་བུར་གྱུར་ཚར་བ་ཅན་གྱི་འོད་ཀྱི་གོང་བུ་ཐམས་ཅད་མཐར་མི་དམིགས་པ་རང་སེམས་རིག་པ་ཆོས་ཀྱི་སྐུ་ཡི་ངོ་བོ་རང་གྱུར་ཚར་བ་ཡིན་དུས་ཟབ་གསལ་གཉིས་སུ་མེད་པའི་དབྱིངས་སྟོང་པ་ཀ་དག་སྟོང་པར་ཕྱིན་པའི་ངོ་བོ་དེ་ལ་དེ་ནི་སེམས་ངོ་འཕྲོད་ཐག་བཅད་ས་ཅིག་ངོ་སྤྲད་རྒྱུ་ཅན་གྱི་ཆོས་སྐུ་གི་རང་ག་དེ་མཐོང་ཞིང་ཐག་ཆོད་པའི་ལྟ་བའི་གདེང་དང་ལྡན་པ་དེ་གི་རང་བཞག་དེ་སྐྱིད་པོ་འཚོགས་ནས་དེ་ནི་ཆུ་ཚོད་སྐར་མ་ལ་སོགས་པ་ག་ཚོད་གནས་ཐུབ་ཐུབ་ཅན་གྱི་དེའི་སྟེང་དུ་ལ་ད་རྫོགས་རིམ་གྱི་རྟོགས་པ། རྫོགས་རིམ་གྱི་སྒོམ་པ་ཟེར་བའི་གི་ཟབ་གསལ་གཉིས་མེད་ཀྱི་རྟོགས་པའི་གི་སྟེང་དུ་ལ་དེ་སྒོམ་པ་མཉམ་པར་བཞག་རྒྱུ་ཅན་ཅན་དང་མཉམ་བཞག་གི་རྒྱུན་སྐྱོང་རྒྱུ་དང་རང་སེམས་རིག་པ་གི་ངོ་བོ་ལྟ་རྒྱུ། ཟེར་ན་ཡང་དོན་གཅིག་ལ་མིང་གི་རྣམ་གྲངས་རེད་མ་དོན་དག་གཅིག་པ་རེད། དེ་འདྲའི་གི་རྣམ་རྟོག་གི་འཕྲོ་འདུ་གང་གིས་མ་ཆོད་པའི་སྟེང་དུ་ལ་དེ་མཉམ་པར་བཞག་གང་ཐུབ་བྱས་ནས་དེ་ནི་གནས་དགོས་ཀྱི་རེད་བསམ་རེད། དེ་ནས་མཐར་དེ་ནས་རྗེས་ཐོབ་སྒྱུ་མའི་ལྷ་སྐུ་ལ་ཚུར་ལྡང་དེ་ལ་ལྡང་བའི་ཚེ་ན་ནི་དགེ་བ་གང་བསགས་ཡོད་ཚད་ཐམས་ཅད་དེ་ད་ལྟ་དགག་སྒྲུབ་བྱེད་པ་སྐྱབས་འགྲོ་སྒོམ་ཚད་ཚོགས་བསགས་སྐྱབས་འགྲོ་སྒྲུབ་ནི་ངག་གི་བཟླས་ཚད། ལུས་ཀྱི་ཕྱག་འཚལ་ཚད་སེམས་ཀྱི་དམིགས་རིམ་སྤྲོ་བསྡུ་བྱས་ཚད་ཐམས་ཅད་ཀྱི་དགེ་བ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་རྫོགས་བྱང་ཐོབ་པ་བྱེད་པའི་ཆེད་དུ་ཕར་བསྔོ་བ་བྱེད་དགོས་ཀྱི་རེད་གསུངས། སེམས་ཅན་གྱི་དོན་དུ་བསྔོ་ཞིང་། དགེ་བ་འདི་ཡིས་མྱུར་དུ་ཐོབ། དཀོན་མཆོག་གསུམ་པོ་འགྲུབ་གྱུར་ནས། འགྲོ་བ་སེམས་ཅན་གཅིག་ཀྱང་མ་ལུས་པ། དེ་དཀོན་མཆོག་གསུམ་པོ་ཁྱོད་ཀྱི་རང་བཞིན་ཐོབ་འགྲོ་བར་ཤོག་ཟེར་ནས་དེ་ཡི་ས་ལ་འགོད་པར་ཤོག་ཅེས་དེ་ནི་བརྗོད་དགོས་ཀྱི་རེད་གསུངས་རེད། དུས་དང་རྣམ་པ་ཐམས་ཅད་དུ་སེམས་དྲན་ཤེས་དང་ནི་མ་བྲལ་བའི་སྒོ་ནས་སྐྱབས་ཡུལ་གྱི་ལྷ་ཚོགས་དེ་དག་ཐམས་ཅད་འགྲོ་བའི་གི་ཚེ་ན་གསུངས་འདུག་འོ་ད་དེ་འདྲའི་ཞིག་ནི་གང་གསུངས་རེད། ད་དེ་རེད་དེ་ཙམ་དུ་བཞག་རྒྱུ་ཅིག་ང་ཚོ་དེ་འདྲའི་ཡིན། དེ་ནས་ཡང་ཚར་ས་མ་རེད། རྗེས་མ་ཡི་མང་ཐོས་རྒྱུ་ཅིག་དེ།